ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་མི་ད་ང་ཚོ་ཚེ་ལྷ་རེ་ལ་ཕྱག་ཆེན་བཏོན་བསྡད་ཀྱི་ཡོད་རེད། ད་དེ་རིང་དེ་ཨ་ད་ས་སྐྱ་བདག་ཁྲི་རིན་པོ་ཆེས་དབུ་མཛད་པའི་ཁྱེད་རང་ཚོ་ཕུན་ཚོགས་ཕོ་བྲང་དང་ཌོམ་ཕོ་བྲང་དང་ཅིག་ཁྱེད་རང་ཚང་མ་ལོག་ཐུན་མོང་གི་ཐོག་ནས་དེ་རིང་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། ཨ་ནི་ང་རང་ཆ་བཞག་ན། བཅོ་བརྒྱད་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་ཀྱེ་རྡོར་ཞུས། ཨ་ནི་ས་སྐྱའི་ལམ་འབྲས་ཞུས་ཡོད་རེད། ཟེར་ངས་ཀྱེ་རྡོར་ཉིན་རེ་བཞིན་དུ་འདོན་བསྡད་ཀྱི་ཡོད། བྱས་ཙང་ཀ་ཨ་ནི་ལམ་འབྲས་ཞུས་ཡོད་རེད་ལ། ཀྱེ་རྡོར་ཉིན་ལྟར་ཞིག་འདོན་གྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གསང་ཆེན་སློབ་བཤད་པའི་གྲལ་མཐའ་དུ་བ་ཞིག་ལ་ཡོད་བསྡད་མཁན་ཞིག་ཆགས་བསྡད་ཡོད། ཅེས་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་རིས་མེད་ཀྱི་ཆོས་བརྒྱུད་ཁག་དེ་ཡིན་ཏེ། སོ་སོ་སོའི་ཐུན་མོང་མ་ཡིན་པའི་མན་ངག་རེ་རེར་བྱས་ནས་གཞན་དང་མི་འདྲ་རེ་བཞག་བྱས་ཙང་ང་རང་ཨ་ནི་ལམ་འབྲས་ཞུས། ཀྱེ་རྡོར་ཉིན་ལྟར་ཞིག་འདོན་དུས་ཙང་ནས་ང་ཨ་ནི་དེ་ས་སྐྱའི་ལམ་འབྲས་པ་ཟེར་ནས་ལབ་ཆོག་ཡ་ཅིག་ཆགས་བསྡད་ཡོད་རེད། འདུག་སེ་ཡིན། ཨ་ནི་ད་དེ་རིང་དེ་བརྟན་བཞུགས་དམིགས་བསལ་གནང་བྱས་འདུག་སེ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་བོད་ཀྱི་གནས་སྟངས་འདུག་བསམ་བློ་གཏོང་དུས་ཙང་ནས་ངའི་ཚེ་རིང་པོ་ཅིག་བསྡད་མ་ཐུབ་ན། ཨ་ནི་བོད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་ཅིག་བོད་རྒྱ་ཆེ་མི་མང་གི་ཅིག་རེ་འདོད་དེ་བསྐང་ཐུབ་ཀྱི་མ་རེད་བསམ་ནས། ང་རང་སེམས་ཤུགས་སྐྱེད་བཞིན་བསྡད་ཀྱི་ཡོད། ཅེས་ལོ་100་ཟ་མ་སེམས་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད། ས་ཁྱེད་རང་ཚོས་ཨ་ནི་དེ་ལུགས་ཀྱི་ཐུགས་སྨོན་གནང་ཤོག་ཨ། ཨ་ནི་ད་ང་རང་ཚོ་བཙན་བྱོལ་བ་རེད། ད་ལྟ་ང་ཚོའི་བསྟི་གནས་རུ་གཙོ་བོར་དེ་བོད་ལ་ཡོད་རེད། དཔེར་ན་ས་སྐྱ་ཆ་བཞག་ན་ཡི་གེ་རི་དཀར་པོ་ཞིག་མདུན་དེ་འདུག་ག་ས་སྐྱ་མི། དངོས་གནས་དྲང་གནས་ཆོས་རྗེ་ས་པཎ་དང་ཨ་ནི་ལ་སོགས་པ་དེ་ཚོའི་གྲས་ཀྱིས་ད་བྱིན་གྱིས་བརླབས་པའི་གནས། ཨ་ནི་བླ་མ་པའི་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དེ་འདྲའི་གི་ད་བསྟན་པའི་རྒྱུན་འཛིན་མཁན་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོའི་གཞུང་ཆེན་སློབ་གཉེར་ཡོད་པ། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་རྒྱུད་སྡེ་བཞིའི་ཨ་ནི་ལྷ་ཚོགས་དེ་ཚོའི་གྲས་དེ་ཨ་ནི་ཉམས་ལེན་ཡོད་བསྡད་པ། ད་གང་ལྟར་མདོ་སྔགས་ཟུང་འབྲེལ་ད་ཁོ་རང་ཐུན་མོང་ཡིན་པ་ཆགས་བསྡད་ཡོད་རེད། ཨ་ནི་ཚང་མས་བ་དན་ལ་བཞིན་བྱས་ཧུར་ཐག་གནང་ཤོག་ཨ། རིན་པོ་ཆེའི་དབུ་ཁྲིད། རིན་པོ་ཆེ་ཆུང་ཆུང་སྒང་ནས་ངས་ངོ་ཤེས་པ་རེད། བྱས་ཨ་ནི་ཧུར་ཐག་པ་དག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། གཞན་ཞུ་ཡག་གང་ཡང་མེད། བཀྲ་ཤིས་བདེ་ལེགས།